ད་དུང་ཕྱུར་མང་བོ་ནི་དག་ཆུ་དེ་སོང་ཚར་ནི་རེད། དེ་ཡོད་ནི་མ་རེད། དེ་རྙེད་པར་དཀའ་རེད། ད་ཡོད་ནི་མ་རེད་གསུངས་རེད། དེ་མ་རྙེད་ན་དེ་མེད་ན་མི་དྲག་བསམ་ན་ད་དོག་ན་བཤད་རྒྱུ་འདྲི་དག་མ་དག་མེད་ནི་བཟུང་སྟེ་དུ་བརྗོད་ཀ་རང་མཚན་ལ་མྱིང་བཏགས་ནི་བཟུང་སྟེ་ན་འབའ་ཀུན་ཏུ་དཔེར་ན་མྱིང་ཟིག་ཏུ་ཡིན་ན་ད་དཔེར་ན་ད་རེས་འདི་ན་ནི་བྱིས་པ་ཆུང་ངུ་ཟིག་མ་ར་དེ་རིང་ད་དེ་རིང་ལྟ་བུ་ཟིག་ལ་སྐྱེས་ཁ་ཅིག་ད་འདིའི་མྱིང་ནི་དག་ད་ཉི་མ་ཟིག་ནི་ཡིན་ཟེར་མྱིང་བཏགས་ནི་ཡིན་ན་ནི། དེ་དེ་འཛུགས་ཀྱི་དག་ཇི་སྲིད་དུ་བྱིས་པ་དེ་ཡོད་པ་དེ་སྲིད་དུ་ནི་དག་དེ་དེའི་མིང་དུ་ནི་དག་དེ་གནས་འདྲེ་མྱིང་དུ་རྗེས་འདྲ་མ་བཞག་ན། དེ་འཕྲོ་བྱིས་པ་དེ་མེད་པར་གྱུར་པའི་གནས་སྐབས་ན་དག་ད་རེས་དེ་དེའི་མིང་དོན་གཉིས་ཀྱི་དག་འབྲེལ་བ་ཟིག་མིང་ཁ་ཁ་དག་འབྲེལ་བརྗོད་པ་ཙམ་མ་གཏོགས་པ་དག་མེད་འདྲེ། དེ་འཛུགས་ཀྱི་དག་ནམ་ཡིན་ན་ད་ནི་དེའི་མིང་དུ་ནི་དག་དེའི་བྱིས་པའི་དག་ཕུང་པོ་གི་རྒྱུན་དེ་ལ་དག་དེ་མྱིང་བཏགས་པ་ནི་རེད། མྱིང་འདི་བཏགས་པ་རེད། དེའི་བྱིས་པ་དེ་དག་མ་ཡོད་ནས་བཟུང་སྟེ་དག་དེ་ལས་གཞན་པའི་ཉི་མ་ཟེར་ས་འདྲ་བ་ན་དེ་རེད་ནི་མི་དེ་བས་ཉི་མ་ཟེར་ས་ཟིག་ཡོད་ནི་མ་རེད། གཞན་ཟིག་དག་དེའི་བྱིས་པ་དེ་ཁུར་གེ་དག་དེའི་མྱིང་ཉི་མ་ཟེར་དགོས་རེད་ནི་མི་དེའི་ཕ་གི་མྱིང་ཉི་མ་ཟེར་གྱི་ཡོད་ནི་མ་རེད། མ་གི་མྱིང་ཉི་མ་ཟེར་གྱི་ཡོད་ནི་མ་རེད། ཆི་ག་རེད་ཟེར་ན་ཉི་མ་ཟེར་གྱི་དེ་དེའི་ཕ་གི་མྱིང་བཏགས་ནི་མ་རེད། མ་གི་མྱིང་བཏགས་ནི་བྱིས་པ་རང་བཏགས་རེད། དེ་ཟིག་གི་བྱིས་པ་རང་མ་ཡོད་ཟིག་གི་དེ་གཞན་པ་གོ་ཆོག་ནི་མ་རེད། དཔེ་དེ་བཞིན་དུ་ནི་དག་ད་སྐད་ཅིག་མ་གི་ཐོག་གི་བཤད་ཀྱང་ནི་ཡིན་ན་དག་རང་མཚན་གི་ཐོག་མྱིང་བཏགས་ནི་རེད་ཟེར་ཞོག་ད་ནི་དེ་དེ་ཟིག་གི་དག་དེ་གང་མྱིང་བཏགས་ན་དེའི་རང་མཚན་སྐད་ཅིག་མ་དེ་ཡོད་ནི་བཟུང་སྟེ་དེའི་མྱིང་དེ་དེའི་བཏགས་ཆོག་རེད་ནི་མི་དེ་མ་ཡོད་ད་མྱིང་བཏགས་ནི་ཡིན་ན་ནི་དེ་ཕ་ཁུར་གེ་ཡོད་ན་དེའི་མྱིང་དེ་དེ་འབོད་ཆོག་ནི་རེད་ནི་མི་ད་དེའི་ཕ་མ་ཡོད་ན་ནི་དེའི་བུ་དང་ནི་དེའི་བུ་གི་བུ་དེ་བྱ་ག་དེའི་ཕ་གི་མིང་དེ་ལ་ཐོག་འདོན་ཅང་ནི་མ་དེ་འདྲ་ཟིག་རེད། སྐད་ཅིག་དང་པོ་འགག་ཚར་ནི་བཟུང་སྟེ་དེའི་མྱིང་དེ་གི་ད་བཏགས་ས་བོ་མེད་སོང་རེད་ནི་མི་དེའི་སྐད་ཅིག་ཕྱི་མའི་རྒྱུན་ཆ་ག་ཡོད་ནི་ཙམ་ཟིག་གི་ཕན་ཐོགས་ཡོད་ནི་མ་རེད། དེ་དུས་ཕྱིར་ན་ནི་དག་ད་དུ་ད་རེས་སྐད་ཅིག་ད་མེད་ན་ཁི་ཆ་ག་མྱིང་བཏགས་བསྡད་ན་མི་ཆོག་བསམ་འདྲི་ད་རང་མཚན་ན་བཏགས་དགོས་ནི་བཟུང་སྟེ་ཁ་ཉན་ནི་མ་རེད། དེ་དུས་རིགས་གཞན་སེམས་འདྲ་ཟེར་མྱིང་བཏགས་ན་གཞན་གྱི་རྒྱུན་ལ་གོ་ན་ཆོག་འདྲི་ནི་མ། ད་དུ་ད་རུང་འོག་ན་བཤད་རྒྱག་གི་དག་དེ་དངོས་པོའི་རང་མཚན་ཉིད་དུ་དང་པོའི་རང་མཚན་རྙེད་པར་དཀའ་གསུངས་རེད། ད་སྐྱོན་གཞན་བརྗོད་འདྲི། སྐྱོན་གཞན་ཡང་སྐྱོན་གང་བ་ཟིན་འདས་དང་མ་འོངས་བརྗོད་བྱ་མིན། དེ་ལ་རང་མཚན་མེད་ཕྱིར་རོ། འདི་རྣམས་མདོ་སྡེ་པའི་ལུགས་བཤད་གོ། མདོ་སྡེ་པ་རྣམས་ཀྱིས་དག་དུས་ཀྱིས་བསྡུས་པའི་དངོས་པོ་ཡིན་ན་ད་ལྟ་བ་ཡིན་པས་ཁྱབ་ཟེར་དགོས་འདྲི། འདས་པ་དང་མ་འོངས་པ་ཆ་ག་དག་དེ་དངོས་པོ་མ་རེད་ནི། དེ་དངོས་པོ་མ་ཡིན་ཟིག་གི་ཁྱོད་བརྗོད་བྱ་ཡིན་ན་དངོས་པོ་ཡིན་ཟེར་ནི་རེད་ནི། དེ་ཡིན་ན་འདས་པ་ཟེར་གྱི་དང་མ་འོངས་པ་ཟེར་གྱི་དེ་བརྗོད་བྱ་མ་ཡིན་པར་ཐལ་བའི་སྐྱོན་ཡང་གི་གསུངས། དེ་ལ་དག་རང་མཚན་འདས་དང་མ་འོངས་པ་བརྗོད་བྱ་མིན། དེ་ལ་རང་མཚན་མེད་ཕྱིར་རོ། སྒྲ་ཡི་རང་མཚན་ཉིད་བརྗོད་ན། མིག་དབང་ལ་སོགས་དགོས་མེད་འགྱུར་ཟེར་འདྲི་དག་ད་ལྟ་ད་རེས་མིག་གི་དབང་པོ་དང་རྣ་བའི་དབང་པོ་ལ་སོགས་པ་ཆོས་ཅན། དགོས་མེད་ཡིན་པར་ཐལ། ད་སྒྲ་ཡི་ད་ཀ་བ་དང་བུམ་པ་ཞེས་པ་ད་གཟུགས་དང་སྒྲ་ཞེས་པའི་ད་སྒྲ་དེ་གཉིས་ཀྱིས་གཟུགས་ཀྱི་རང་མཚན་དང་ནི་སྒྲ་ཡི་རང་མཚན་དུ་བརྗོད་པའི་ཕྱིར་ཟེར་ཡི་དང་ནི་དེ་ལྟར་ཟེར་ནས། ཡ་ད་སྒྲ་ཡི་རང་མཚན་དང་ནི་དེ་འདི་བརྗོད་ན་ཆི་ག་མིག་དབང་ལ་སོགས་པ་དགོས་མེད་དུ་འགྱུར་འགྱོ་ནི་རོ་ཟེར་ནི་ཡིན་ན། དང་པོ་བརྗོད་ཟེར་གྱི་བོ་དེ་དག་ད་རེས་འདི་འོག་ན་ནི་དག་ད་བརྡ་ལས་གོ་བྱ་གོ་བྱེད་ཡིན་གསུངས་ནི་རེད། དག་བརྗོད་བྱ་དང་རྗོད་བྱེད་ཀྱི་མཚན་ཉིད་བཞག་སྟེ་དེ་བརྡ་ལས་གོ་བྱ་གོ་བྱེད་ཡིན། དེ་ཡིན་ན་དག་ད་ད་རེས་འདི་ཤེས་ཁྱབ་ཀྱི་ནི་རྟོག་བཅས་ཀྱི་བརྗོད་དེ་ཁྱེར་འོང་དུས་དག་ད་བུམ་པ་ཞེས་བརྗོད་ན་ནི་བུམ་པའི་དོན་སྤྱི་ཙམ་ཟིག་དག་གོ་བོ་ནི་རེད། རྗོད་བྱེད་དེ་གས་ད་ནི་བུམ་པའི་དོན་སྤྱི་ཙམ་ཟིག་དག་གོ་བར་བྱེད་གོ་འདྲི་ནི་མི་དེ་བས་རང་མཚན་དངོས་སུ་དག་དེ་གོ་བར་བྱེད་ཀྱི་ད་ནི་དག་དེ་བྱེད་ཐུབ་གོ་ནི། ད་ནི་ད་གལ་ཏེ་དེ་འཕྲོ་དག་བརྡ་ལས་གོ་བྱ་གོ་བྱེད་ཡིན་ཞེས་པའི་སྐབས་ནས་བཤད་པ་ལྟར་དུ་བརྡ་གི་རང་མཚན་དེ་འཕྲོ་དག་དེ་གོ་ནི་ཡིན་ནི་ཡིན་ན། ད་རང་མཚན་གོ་ཟེར་གྱི་དེ་ཆི་མོ་ཟིག་ག་ཟེར་ནི་རེད་ཟེར་ནི་ཡིན་ན་དག་རང་མཚན་ཉམས་སུ་མྱོང་བ་དེ་ལ་ཟེར་ནི་རེད། དག་རང་མཚན་དུ་དག་དེ་ཉམས་སུ་མྱོང་ད་ནོ་དེ་ཟེར་དགོས་རེད། དེ་རང་མཚན་ཉམས་སུ་མྱོང་ད་ནི་བཟུང་སྟེ་ད་གཟུགས་ཟེར་བཞག་ནི་བཟུང་སྟེ་གཟུགས་ཉམས་སུ་མྱོང་ད་ནི་བཟུང་སྟེ་དེ་མིག་ཤེས་དེ། མིག་ཤེས་ཀྱི་ཡང་དེ་ཧ་ན་མིག་ཤེས་ལ་དགོས་པ་ཅང་ཡོད་ནི་མ་རེད། མིག་གི་ཤེས་པ་གི་ནི་གཟུགས་ཉམས་སུ་མྱོང་ནི་རེད། དེའི་ཕྱིར་ན་མིག་གི་ཤེས་པས་གཟུགས་མཐོང་ཟེར་རེད། གལ་ཏེ་ཉམས་སུ་མྱོང་ནི་ཡིན་ན་ད་ནི་དེ་གི་ད་རུང་མཐོང་ནི་མ་ཡིན་ན་ནི་དེ་གི་དེ་མིག་ལ་ཡང་དེ་ལས་གཞན་པའི་དེ་གི་གཟུགས་མཐོང་བའི་རྒྱུ་མཚན་བཀོད་ཀྱི་ཅང་ཡོད་ནི་མ་རེད། དེ་ལྟས་ན་འདིའི་གནས་སྐབས་ན་བརྡ་ལས་གོ་བྱ་གོ་བྱེད་ཟེར་དུས་དེ་གི་བརྡ་གི་ནི་གོ་འགྱུར་དགོས་རེད། གོ་ན་ཡང་དེ་གི་ད་གོ་རྒྱུ་དེ་རང་གཅིག་གོ་ནི་ཙམ་མ་ཡིན་པར་རྟོག་བཅས་གི་ནི་ལྐོག་གྱུར་དོན་སྤྱི་ཤར་བ་ཙམ་གྱི་སྒོ་ནས་གོ་ནི་མ་ཡིན་པར་རང་མཚན་དངོས་སུ་གོ་ནས་ནི་བཟུང་སྟེ། དེ་དག་ད་དཔེར་ན་མེ་ཡི་རེག་བྱ་དེ་ནི་དེ་དངོས་སུ་གོ་ནས་བཟུང་སྟེ་ལག་པ་གི་ཧ་ར་རེག་ནས་བཟུང་སྟེ་མེ་ཡི་དེ་རེག་བྱ་ཚ་བར་འགྱུར་གྱི་བོ་དེ་དེ་མོ་ཟིག་ག་ཟེར་ནི་རེད། དེ་དེ་ཡིན་ན་ད་ཁ་གི་ཚ་བ་ཞེས་བརྗོད་པའི་གནས་སྐབས་ན་མེ་ཡི་རེག་བྱ་ཚ་བ་ཞེས་བརྗོད་པའི་གནས་སྐབས་ན་རང་མཚན་དངོས་སུ་དེ་གི་དེ་བརྗོད་ནི་ཡིན་ཟིག་གི་དེ་གི་ད་ལག་པ་གི་མེ་གི་རེག་བྱ་ལ་རེག་ནི་ད་འདྲ་འདྲ་འདྲ་ཡིན་དགོས་འདྲ་དེ་གི་ཁྱད་པར་ཅང་ཡོད་ནི་མ་རེད། དེ་བཞིན་དུ་གཟུགས་ཞེས་བརྗོད་པའི་གནས་སྐབས་ན་གཟུགས་ཉམས་སུ་མྱོང་། སྒྲ་ཞེས་བརྗོད་པའི་གནས་སྐབས་ན་སྒྲ་ཉམས་སུ་མྱོང་། ད་དེ་ཟིག་གི་གཟུགས་ཞེས་བརྗོད་པའི་གནས་སྐབས་ན་གཟུགས་ཉམས་སུ་མྱོང་ན་ད་མིག་གི་དེ་གི་དགོས་པ་མ་ག། དེ་བཞིན་དུ་སྒྲ་ཞེས་བརྗོད་པའི་གནས་སྐབས་ན་སྒྲ་ཡི་རང་མཚན་ཉམས་སུ་མྱོང་ནི་ཡིན་ན་རྣ་བ་གི་དགོས་པ་མ་ག། དེ་རྣ་བ་ཡོད་ཀྱང་ནི་དེ་གི་སྒྲ་ཡི་རང་མཚན་དེ་གི་ད་གོ་རྒྱུ་དེ་མ་གཏོགས་པའི་ཧ་ན་ནི་དེ་རྣ་བ་ལ་བྱེད་ལས་ཅང་ཡོད་ནི་མ་རེད། སྒྲ་གི་རང་མཚན་གོ་རྒྱུ་བོ་དེ་རེད། དེ་ནི་ཁ་གི་དེ་གི་དེ་སྒྲ་ཞེས་བརྗོད་པ་འདི་རང་མཚན་གོ་འགྱོ་ནི་རེད་ནི་དེ་ཟིག་གི་དེ་གི་དེ། ད་དེ་རིགས་དེའི་རིམ་པ་བཞིན་དུ་ནི་དེ་གི་ད་རྟོག་མེད་ཀྱི་ཤེས་པ་ཆ་ག་ཆ་དགོས་པ་མེད་པར་ཐལ་བའི་སྐྱོན་ཡོད་གི་ཟེར། མིག་དབང་ལ་སོགས་དགོས་མེད་འགྱུར། ཞེས་པའི་རྒྱུ་མཚན་དེ་དེ་རེད། དེ་མིག་དབང་ལ་སོགས་པ་དགོས་མེད་འགྱུར་དགོས་རྒྱུ་བོ་ཆི་ཡིན་ནམ་བསམ་ན། དེ་བརྡ་ལས་གོ་བྱ་གོ་བྱེད་ཞེས་པའི་སྐབས་ནས་དེ་གོ་བར་བྱ་བ་དེ་དེ་རེད། དེ་ཚོ་དེ་ད་སྒྲ་གི་བརྗོད་ཟེར་ན་ཡང་དེ་ད་དཔེར་ན་དེ་སྒྲ་གི་བུམ་པ་བརྗོད་ཟེར་ན་བུམ་པ་གོ་བར་བྱས་ནོ་དེ་ཟེར་དགོས་རེད། དེ་དེ་ཚོ་གི་ད་རང་མཚན་གོ་བར་བྱས་ནི་རེད་ཟེར་ཞོག་ད་རང་མཚན་གོ་ནས་བཟུང་སྟེ་དེ་ད་བློ་དེ་ཉིད་ཀྱིས་ནི་དེ་འདི་ན་རང་བློ་ངོར་འདི། བློ་ངོར་དོན་སྤྱི་ཤར་རེ་ཁྱེར་འོང་། ད་ནི་དོན་སྤྱི་དེ་ནི་རང་མཚན་ལ་ཞེན་པར་ཞེན་ཡུལ་གྱི་སྒོ་ནས་གོ་སོང་ནི་ཙམ་ཟིག་ནི་དེ་རང་མཚན་གོ་ཟེར་ནི་མ་རེད། དེས་ན་འདིའི་གནས་སྐབས་ན་ནི་དེ་ད་རང་མཚན་དངོས་སུ་དེ་ད་གོ་དགོས་རེད། དེ་རང་མཚན་དངོས་སུ་དེ་དེ་གོ་དགོས་ནས་བཟུང་སྟེ་དེ་ད་མིག་གིས་ནི་གཟུགས་མཐོང་རྒྱུ་ལ་ཡང་ནི་དེ་ལས་ལྷག་པའི་དེ་བྱེད་ལས་ཅང་ཡོད་ནི་མ་རེད། དེ་དེ་ཟིག་གི་དེ་གོ་བར་འགྱུར་ནི་རེད། མདོར་ན་སྒྲ་གི་བརྗོད་ཟེར་གྱི་ནི་འདིའི་སྐབས་ཀྱི་སྡེ་བདུན་རབ་གསལ་གྱི་ནང་ན་ཡང་གསལ་བོར་གསུངས་པ་ཅིག་ཡོད། དེ་སྒྲ་གི་བརྗོད་ཟེར་དུས་དེ། དང་པོ་ཀ་བ་ཞེས་བརྗོད་ནི་ཡིན་ན་དེ། ཀ་བ་ཞེས་པའི་དེ་དེ་སྒྲ་དེ་རྣ་ནང་གོ་སོང་དུས་དེ། བོད་སྐད་གོ་ནི་ཟིག་དེ་ཡིན་ན་ནི་དེའི་གང་ཟག་དེའི་རྒྱུད་དེ་ལ་ནི་དེ་ད་དངོས་སུམ་བརྒྱུད་ནས་དེ་དངོས་ཤུགས་ཅི་རིགས་པའི་སྒོ་ནས་རྟོག་པ་གཉིས་དེའི་རྒྱུད་ལ་སྐྱེ་འགྱོ་རེད། རྟོག་པ་གཉིས་གང་གཉིས་སྐྱེ་འགྱོ་རེད་ཟེར་ན། གཅིག་པུ་ཀ་བ་ཟེར་ད་འདི་མཉན་ཡོད་ནོ་ཅན་པོའི་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོད་ཀྱི་རྣམ་པ་ཅན་ཟིག་བློ་ངོར་དེ་འདྲ་དེ་ཤར་འགྱོ་རྒྱུ་དེ་རེད། དེ་ཁྱབ་དེ་བརྗོད་བྱ་ཟེར་རེད། དེ་འདྲའི་དེའི་གནས་སྐབས་ན་ནི་དེའི་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོད་ཀྱི་རྣམ་པ་ཅན་འདི་དག་དེ་སྐྱེད་བྱེད་ཀྱི་ནི་དེ་ད་རེས་ཧ་ར་བརྗོད་བྱེད་ཀྱི་ནི་དེ་ད་རྗོད་བྱེད་ཀྱི་རྣམ་པ་བུམ་པ་ཟེར་བྱེད་ཀྱི་སྒྲ་གི་རྣམ་པ་ཟིག་དེའི་ཐ་ཚོད་དེའི་བློ་ངོ་དེ་ན་ཤར་འོང་ནི་རེད། དེ་མྱིང་བརྗོད་བྱེད་ཟེར་རེད། དེ་དག་ད་དེའི་ད་རེས་དག་འདི་དང་པོ་ད་རེས་འདི་འཆད་པ་པོའི་བུམ་པ་ཞེས་པའི་གནས་སྐབས་ན་བུམ་པའི་དག་རང་མཚན་སྒྲ་རང་མཚན་དུ་གྲགས། དེ་ཕ་རོལ་པོ་ནི་དག་ཉན་པ་པོ་དག་རྣ་ཤེས་དེ་ནི་དེའི་རྣམ་ལྡན་དུ་སྐྱེ། དེའི་ཉན་པ་པོ་དག་མི་རྣ་བའི་ཤེས་པ་རྟོག་མེད་དེ་ནི་སྒྲ་གི་རྣམ་ལྡན་དུ་སྐྱེ་དུས་དེ་དེའི་སྐད་ཅིག་གཉིས་པའི་ཐ་ཚོད་ན་དག་བཅད་ཤེས་ཀྱི་ངོ་བོར་གྱུར་པའི་དག་ཕ་རོལ་པོ་དེའི་བུམ་པ་བརྗོད་ཐབས་སམ་སྐྱེས་པོ་ནི་ལྟོ་ལྡིར་ཞབས་ཞུམ་ཟིག་བློ་ངོར་ཤར་འོང་རྒྱུ་ད་དེ་ཟེར་རེད། དེ་བློ་ངོར་ཤར་དོན་རྒྱུ་དེ་མྱིང་བརྗོད་ཟེར་རེད། དེ་བརྗོད་ཟེར་ཡི་ཁ་ཁ་ཟིག་གོ་ནི་མ་རེད། ད་དེ་ད་ད་རེས་འདི་བུམ་པ་བརྗོད་དུ་ཟེར་ནི་ཡིན་ན་བུམ་པ་བརྗོད་ཟེར་གྱི་དེ་ཆི་མོ་ཟིག་གོ་དགོས་ནི་ཡིན་ན་བསམ་ནི་ཡིན་ན་དམ་ཟེར་གྱི་འོ་དེ་རེད། དེ་སྡེ་བདུན་རབ་གསལ་གྱི་ནང་ན་གསལ་བོ་གསུངས་ནི་རེད། དེ་ཟིག་གི་དེ་བརྗོད་ཟེར་གྱི་འོ་དེ། ད་རེས་བརྡ་ལས་གོ་བྱ་གོ་བྱེད་ཀྱི་སྐབས་ན་བཤད་པ་རྒྱུ་མཚན་གཅིག་ཏུ་དེ་ལྟ་ནི། དེ་འཕྲོ་དུ་དངོས་ཀྱི་བརྗོད་བྱ་དང་ནི་ཞེན་པའི་བརྗོད་བྱ་གཉིས་ཀ་བཤད་ཀྱང་འདི་སྟེ། དངོས་ཀྱི་བརྗོད་བྱ་དེ་དོན་རང་མཚན་ཡིན་ཟེར་བཤད། ད་རེས་འདི་དོན་སྤྱི་ཡིན་ཟེར་ཡ་གི་ན། དེས་ན་ངེད་ཅག་གིས་དེ་ད་གཅིག་པུ་དེ་དེ། ད་རེས་འདི་འཆད་པ་པོ་ནི་དེ་བུམ་པ་བརྗོད་ཐབས་ཟེར་ན་ཆི་མོ་ཟིག་གི་མྱིང་བརྗོད་ཟེར་ནི་རེད་ཟེར་ན། འཆད་པ་པོ་བུམ་པ་ཟེར་ཟེར། ཉན་པ་པོའི་རྣ་ཤེས་ཀྱིས་ནི་དེ་དེ་སྒྲ་རང་མཚན་དུ་གོ། དེའི་སྐད་ཅིག་གཉིས་པའི་གནས་སྐབས་ན་ཕ་རོལ་པོ་ཉན་པ་པོ་དེའི་དེ་རྒྱུད་དེ་ནི་བུམ་པའི་དོན་སྤྱི་ཟིག་ཏུ་ཤར་སོང་ནས་ན། ད་དེ་ད་རེས་དེ་བརྗོད་ཟེར་ནི་རེད། ཕ་རོལ་པོ་གོ། ད་རེས་བརྗོད་ནོ་བརྗོད་ད་ཟེར་ནི་རེད། དེ་ཉན་ནོ་གོ་བ་ཟེར་ནི་རེད། དེའི་དོན་སྤྱི་དེ་ག་དེ་ཤར་མ་ཐུབ་ནི་ཡིན་ན། དེ་བཤད་ནོ་ཆི་ཟིག་བཤད་གི་བསྡད་ནི་ཡིན་ན་ཕ་རོལ་པོ་དེ་བློ་ངོ་ན་བར་སྣང་སྟོང་བ་ལྟར་དུ་ཅི་ག་གོ་རྒྱུ་ཡོད་ནི་མ་རེད། གོ་རྒྱུ་མྱོང་རྒྱུ་མ་ཁི་ཟེར་གྱི་དེ་རེད། དེ་ཕ་རོལ་པོའི་བློ་ངོ་ཅང་ཤར་རྒྱུ་ཡོད་ནི་མ་རེད། དེ་ཆི་ཟིག་བཟླས་བསྡད་ནི། དཔེར་ན་དེ་འདི་ན་སྐད་ལོག་སྐད་མི་ཤེས་པ་མང་བོ་ཟིག་གིས་ཅིག་བཟླས་བསྡད་ནི་ཡིན་ན། དེ་གི་ད་ང་ཞིག་གི་བློ་ངོར་གང་བློ་ངོར་དོན་སྤྱི་ཟིག་ཤར་གྱི་མ་གི། བུམ་པའི་བློ་ངོར་དོན་སྤྱི་ཡང་མི་ཤར་གི། ཀ་བའི་དོན་སྤྱི་ཡང་མི་ཤར་གི། དེ་ཕ་རོལ་པོ་ཁུར་གི་བཤད་གི་བསྡད་འདི་ནི་ང་ཞིག་གི་གོ་བརྡ་མ་འཕྲོད་ཟེར་འདྲི། གོ་བརྡ་འཕྲོད་ཟེར་ཟ་ནས་བཟུང་སྟེ་ད་དེ་ཉན་ནོའི་བློ་ངོར་བུམ་པ་ཤར་ད་ནོ་དེ་མྱིང་གོ་བརྡ་འཕྲོད། དེ་མྱིང་བརྗོད་ཟེར་དགོས་འདྲི། འོ་ད་ཉན་ནོ་དེ་དེའི་བློ་ངོར་ནི་བུམ་པའི་རང་མཚན་ཤར་ནི་རེད། བུམ་པའི་རང་མཚན་བརྗོད་ནི་རེད་ཟེར་ཞོག་ད། ངས་སྒྲ་ཟེར་བརྗོད་ད་འདི་དེ་གི་དེ་ཉན་ཡོད་ནི་ཟིག་གི་དེ་གི་ད་བློ་ངོར་སྒྲ་ཡི་རང་མཚན་ཤར་གཏོང་དགོས་ནི་རེད། འོ་ད་སྒྲ་ཡི་རང་མཚན་ཤར་ད་ནས་བཟུང་སྟེ་དེ་གི་ད་དེའི་གང་ཟག་དེ་ནི་དེ་གི་སྒྲ་ཡི་རང་མཚན་དངོས་སུ་དེ་གི་ད་རེད་ད་བློ་ངོར་ཤར་སོང་ནི་རེད་ནི། དེ་དེ་ཟིག་གི་ད་སྒྲ་ཡི་རང་མཚན་དངོས་སུ་བློ་ངོར་ཤར་སོང་ཟིག་གི་དེ་གི་ཉན་ནི་རེད། སྒྲ་ཡི་རང་མཚན་དེ་གི་མཐོང་སོང་རེད་ནི། མི་དེ་གི་མ་ཉན་ན་མིག་ཤེས་ལ་ཡང་དེ་ལས་ལྷག་པའི་དེ་གི་ད་རེད་ད། སྒྲ་ཡི་རང་མཚན་དངོས་སུ་མིག་ཤེས་ཀྱི་གེར་སྣང་སོང་ནི་ཟིག་མ་གཏོགས་པའི་ལྷག་པའི་དེ་གི་ཁྱད་ཆོས་ཟིག་ཅི་ཟིག་སྐྲ་ཡི་རྩེ་མོ་ཙམ་ཀྱང་འཇོག་རྒྱུ་ཡོད་ནི་མ་རེད་ནི། དེ་རྒྱུ་མཚན་གྱི་རྩ་བ་དེ་དེ་མོ་ཟིག་རེད། དེ་གི་སྒྲ་ཡི་རང་མཚན་ཉིད་བརྗོད་ན་མིག་དབང་ལ་སོགས་དགོས་མེད་དུ་ཐལ་བའི་སྐྱོན་འདི་དེ་ལྟ་བུ་ཟིག་གི་ཐོག་ནས་འབབ་འདྲི། དེ་ད་རེས་འདི། ད་དེ་བཞིན་དུ་གཟུགས་ཞེས་བརྗོད་ན་དེ་གི་མིག་ཤེས་དགོས་མེད་དུ་འགྱུར་བ། སྒྲ་ཞེས་བརྗོད་ན་དེ་གི་རྣ་ཤེས་དགོས་མེད་དུ་འགྱུར་བ་ལ་སོགས་པ། དེ་གི་ཐམས་ཅད་པོ་ནི་དེ་ལྟ་བུའི་སྒོ་ནས་དེ་གི་དགོས་མེད་དུ་འགྱུར་འགྱོ་འདྲི་གསུངས་རེད། དེ་ད་རེས་དེ་གི་ཐམས་ཅད་ཀྱི་འོ་དེ་རེད། འདི་ན་བརྡ་ལས་གོ་བྱ་གོ་བྱེད་ཀྱི་ཟེར་གྱི་དེ་ད། དེ་འཕྲོ་དེ་གི་ད་རེས་འདི་ཞེན་པའི་བརྗོད་བྱ་དང་དངོས་ཀྱི་བརྗོད་བྱ་ཆེད་ཀྱི་སྐབས་ན་བཤད་ཀྱི་འོ་དེ་ད། དེ་ལྟ་ཞིག་ག་སར་གོ་བ་བཞག་དུས་དེ་གི་དེ་དུ་བདེ་བླག་ཏུ་གོ་འདྲི་མི་གོ་དོན་ཅང་ཡོད་མ་རེད། དེ་མིག་དབང་ལ་སོགས་དགོས་མེད་འགྱུར་སོང་། དོན་ལ་འབྲེལ་བ་མེད་པའི་ཕྱིར་དབང་པོའི་འབྲེལ་བ་འཛིན་མི་སྲིད་གསུངས་རེད། ད་གལ་ཏེ་དོན་རང་མཚན་གྱིས་སྟོང་ན་ནི། བརྗོད་བྱ་དང་རྗོད་བྱེད་གཉིས་ཀའི་འབྲེལ་བ་ཟིག་ཏུ་ཡོད་ན་ནི་མིག་གི་དབང་པོ་དེ་གི་ནི་བལྟས་བཞག་དུས་དེ། དཔེར་ན་བུམ་པ་ཟིག་གི་ད་ལྟོ་ལྡིར་ཞབས་ཞུམ་ཕྱིར་སྐྱོར་གྱི་དོན་བྱེད་ནུས་པ་འདིའི་མིང་ལ་ཆི་ཟིག་ཟེར་ནི་ཡང་གཏན་ནས་མི་ཤེས་པའི་གང་ཟག་ཟིག་གིས་བལྟས་བཞག་ན་ད་ནི་བུམ་པ་དེ་མཐོང་མ་ཐག་ཏུ་འདི་མྱིང་བུམ་པ་ཟེར་ནི་ཟིག་བསམ་རྒྱུའི་འབྲེལ་བ་དེ་ཧ་གོ་འགྱོ་དགོས་འདྲེ། དེ་ཆི་བ་རེད་ཟེར་ན་དབང་པོ་གི་ནི་དེ་དོན་རང་མཚན་གྱི་སྟེང་ན་བུད་ནི་བཟུང་སྟེ་དེ་དབང་པོ་དེ་གི་ད་ཡུལ་ཡིན་དགོས་འདྲེ། ད་ནི་འོན་ཀྱང་དེ་འདྲ་དེ་གི་དེ་འབྲེལ་བ་དེ་དོན་གྱི་ཐོག་ན་ནི་དེ་གི་མེད་པའི་ཕྱིར་ན་ནི་དེ་གི་དབང་པོ་གི་དེ་གི་དེ་འཛིན་གྲུབ་ནི་མ་རེད། དབང་པོས་འཛིན་ནི་མ་རེད། དེའི་ཕྱིར་ན་ཡང་ནི་དེ་གི་དེ་དོན་རང་མཚན་དུ་དེ་གི་བརྗོད་བྱ་མི་འགྱུར་བ་དེ་དེ་གི་ཧ་གོ་འདྲེ་སོང་རེད། དེ་གི་འཛིན་མི་གྲུབ་ཅིང་། དེ་ཡི་འདི་བཞིའི་འབྲེལ་བ་ནི་རྟོག་པ་མིན་པས་རྟོག་ད་རེས་དཔྱོད་པ་ཡིན་ཕྱིར་གཞན་སེལ་ཡིན་ཟེར་ད་ནི། ད་དེ་ཡི་འདི་ཟེར་ད་ནི་དེ་གི་བརྗོད་བྱ་དེ་ཡི་མིང་འདི་བཞིའི་དེ་གི་འབྲེལ་བ་ནི་དཔྱོད་པ་ཡིན་པའི་ཕྱིར་ན་གཞན་སེལ་རེད་ཟེར་འདྲི་དེ་གི། ད་འདི་ན་དེ་ཡི་འདི་བཞིའི་འབྲེལ་བ་ནི་དཔྱོད་པ་ཡིན་ཕྱིར་གཞན་སེལ་ཡིན་ཟེར་གྱི་ད་ནི། དེ་བཞིན་དུ་དེ་འདྲ་དེ་གི་འོག་ན་ནི་དེ་གི་དོན་གྱི་དུ་བ་མེ་མེད་ནི་མི་འབྱུང་བ་ཙམ་ཡོད་མོད་ཀྱི། སྔ་ཕྱི་བཟུང་ནས་འབྲེལ་བ་ནི་རྟོག་པ་མིན་པས་འབྲེལ་མི་ནུས་ཟེར་གྱི། སྔ་ཕྱི་བཟུང་ནས་འབྲེལ་བ་ནི་རྟོག་པ་མིན་པས་འབྲེལ་མི་ནུས་ཟེར་གྱི་དེ་ད་ནི། དེ་འདྲ་ཁ་སང་གི་ཉིན་དུ་གོང་དུ་ནི་དེ་གི་ཁ་བརྒྱུད་ཡིན་ན་དེ་གི་ཆོག་ནི་རེད་ཟེར་ནོ་ཡིན། དེ་གི་དོན་གྱི་བུམ་པ་ཀ་བ་ཉིད་མུན་པ་ཙམ་ཞིག་གྲུབ་མོད་ཀྱི། ཡིན་མིན་བཟུང་ནས་བསལ་བ་ནི་རྟོག་པ་མིན་པས་བསལ་མི་ནུས་ཟེར་ན་ནི་ཁ་ཚང་འོ་ན་གཅིག་ཡིན་ནི་རེད། ཆ་ག་འདི་རྟོག་བཅས་ཏག་ཏག་གི་དེ་མོ་ཏག་ཏག་བསམ་གི་འདུག་གི་འོ་འདྲེ་ནི་མིན། རྟོག་བཅས་མ་གཏོགས་པ་གཞན་པ་ཆ་གིས་འདི་རེད་དེ་མ་རེད་ཟེར་གྱི་འདྲ་ད་ནི། འདི་དེའི་མིང་རེད་དེའི་མིང་མ་རེད་ཟེར་གྱི་འདྲ་ད་ནི། འདི་དེས་བསྐྱེད་ནི་རེད་དེས་བསྐྱེད་ནི་མ་རེད། འདི་གཉིས་ཀ་འབྲེལ་བ་རེད་འགལ་བ་རེད་ཟེར་གྱི། དེ་ཁ་སང་རྟོག་པ་ཏག་ཏག་འཇོག་གོ་འདྲེ་ནི་མིན། གཞན་དོན་རང་མཚན་གྱི་སྟེང་ནས་དོན་རང་མཚན་གྱི་སྟེང་ནས་དེ་ལྟར་དུ་དེ་ཡིན་ནི་མ་རེད། དོན་རང་མཚན་གྱི་སྟེང་ནས་དེ་ལྟ་བུ་མ་ཡིན་པའི་ཕྱིར་ན་རྟོག་མེད་ཀྱི་ཤེས་པས་ཡང་དེ་ལྟར་དུ་ཤེས་ཐུབ་ནི་མ་རེད། ཁ་སང་རྟོག་བཅས་ཏག་ཏག་གི་དེ་ནས་འཇོག་གོ་འདྲེ། དེ་འབྲེལ་བ་ནི་དེ་དཔྱོད་པ་ཡིན་ཕྱིར་དཔྱོད་པ་ཡིན་པའི་ཕྱིར་ན་གཞན་སེལ་རེད་གསུངས་རེད། ད་དེ་དཔྱོད་པ་རེད་ནི་དེ་གཞན་སེལ་ཙམ་ཟིག་ཡིན་ནི་རེད་ནི་མིན། དེ་ཁ་ཁ་བོ་ད་རེས་འདི་དོན་རང་མཚན་མངོན་སུམ་མིག་གིས་མཐོང་བ་གྱི་ལྟ་བ་དེ་ཐུབ། ད་རེས་བརྗོད་བྱ་རྗོད་བྱེད་ཀྱི་འབྲེལ་བ་མིག་གིས་མཐོང་བ་གྱི་ཐུབ་ནི་མ་རེད། དང་པོ་འབྲེལ་བ་བྱེད་པའི་ཚེ་རང་གི་མཚན་ཉིད་བསྟན་ན་ཡང་བརྡ་ནི་ཕྱི་ལ་གཞོལ་བྱེད་དེ་ཐ་སྙད་དོན་འདི་འདོགས་ཕྱིར་རོ་གསུངས་རེད། དང་པོ་དེ་ད་རེས་འདི། དཔེར་ན་བྱིས་པ་དེ་རང་སྐྱེས་པ་ལྟ་བུ་ཟིག་ལ་ནི་དེ་གི་མིང་ཟིག་ཐོགས་ཟེར་ན་དེ་གི་བརྡ་འདོགས་མཁན་པོ་དེ་ལ་མིང་ཟིག་འདོགས་འོང་ནི་རེད། དེ་གི་བྱིས་པ་འདི་མཛུ་གུ་བཙུགས་ཁྱེར་འོང་། ད་འདིའི་མྱིང་དེ་ནི་དེ་གི་ད་ད་རེས་དེ་གི་འདིའི་དཔེར་ན་ཉི་མ་ལྟ་བུ་ཡང་ན་སེང་གེ་ལྟ་བུ་དེ་མོ་ཟིག་ཟེར་ནི་ཡིན་ཟེར་ཁྱེར་འོང་། ད་ནི་མྱིང་བཏགས་ད་འདི་དེ་འཆད་པ་པོ་ཁིར་གི་ཡང་ཁྲེལ་ད་སྐྱོན་འདྲེ། ཁོས་ཧ་དེ་ཡ་ཞིག་གང་གི་མྱིང་བཏགས་ནི་བསམ་འདྲེ། ཉན་པ་པོ་ཆ་ག་ཡང་ཁྲེལ་འོང་ནི་རེད། ཁོང་གི་བྱིས་པ་འདིའི་མྱིང་བཏགས་ཐབས་བསམ་མེད་ད་ནི་དེ་བསམ་མོ་ནི་རེད་སོང་། རང་གི་མཚན་ཉིད་བསྟན་ན་ཡང་ཟེར། རང་གི་མཚན་ཉིད་དེ་གི་དང་པོ་འབྲེལ་བ་བྱེད་པའི་གནས་སྐབས་ན་རང་གི་མཚན་ཉིད་བསྟན་ནས་ད་ནི་དངོས་སུ་ད་མཚན་ཉིད་བྱེད་པ་པོ་གཉིས་ཀྱིས་ཡང་རང་མཚན་འདིའི་ཐོག་མྱིང་བཏགས་ནས་བསམ་ནི་རེད། ད་དོན་གྱི་ཐོག་ནས་དེའི་ཐོག་མྱིང་བཏགས་ནི་མ་རེད་གསུངས་རེད། བརྡ་ནི་ཕྱི་ལ་གཞོལ་ཕྱིའི་ཐོག་མྱིང་འདི་བཏགས་བཞག་ནི་རེད་གསུངས་རེད། བརྡ་ཕྱིའི་ཐོག་མྱིང་བཏགས་སྐྱིད་པོ་ཆི་རོ་ཟེར་ནས་ན་ནི་དེ་དུ་ཐ་སྙད་ཀྱི་དོན་འདི་བཏགས་གི་དེ་རེད་ཟེར། ཡ་ཁྱབ་པ་ཆི་རིགས་འགྲུབ་གི་དག་ཐ་སྙད་གང་ཐ་སྙད་ཀྱི་དོན་དུ་མིང་འདོགས་པ་ཡིན་ན། དེའི་མིང་དེ་ཉིད་ནི་དག་ཕྱི་ལ་འདོགས་དགོས་པའི་ཁྱབ་སྟེ་ཟེར། ཡ་ཁྱབ་པ་ཆི་རིགས་བརྩི་དགོས་ཟེར་ན། ཨོ་ཁྱབ་སྟེ་ད་རེས་གོང་ན་བཤད་ཐལ་ན་དག་གལ་ཏེ་དེ་འདྲ་དག་ཕྱི་ལ་མ་བཏགས་ན་དག་དེ་ད་རེས་མིང་འདོགས་སའི་གཞི་དེ་དག་དོན་རང་མཚན་དང་སྤྱི་མཚན་གཉིས་ཀའི་གང་རུང་ཟིག་ཡིན་དགོས་པ་ལས། སྤྱི་མཚན་མ་ཡིན་ན་དེ་ད་རང་མཚན་གྱི་ཐོག་བཏགས་དགོས་ནི་རེད། རང་མཚན་གྱི་ཐོག་བཏགས་དགོས་ནི་ན་ཐ་སྙད་དེ་གོང་ན་བཤད་པ་ལྟར་དུ་ནི་དག་ད་རེས་འདི། ཐ་སྙད་བྱེད་པའི་ཚེ་ན་ཡང་དང་པོའི་རང་མཚན་རྙེད་པར་དཀའ་རེད། དག་དང་པོའི་རང་མཚན་རྙེད་ནི་མ་རེད། དང་པོའི་རང་མཚན་མི་རྙེད་ན་ཡང་ནི་དག་སྐྱོན་ཡོད་རྒྱུ་མ་རེད་བསམ་ན་ད་དེའི་དོན་འོག་ན་དག་བཤད་རྒྱུ་ནི་རེད། དག་གཞན་གྱི་མིང་གཞན་ལ་དག་བཏགས་རྒྱུ་ཡོད་ནི་མ་རེད། དཔེར་ན་བ་ལང་གི་མིང་དག་རྟ་ལ་མི་གོ་བ་བཞིན་དུ་རེད། རིགས་པ་ཐམས་གོང་ན་བཤད་དུ་དེ་འདྲ་འདྲ་རེད། དེའི་ཕྱིར་ན་ནི་དག་འདི། གང་དག་ཐ་སྙད་ཀྱི་དོན་དུ་བཏགས་པ་ཡིན་ནི་བཟུང་སྟེ་དག་བརྡ་དེ་ངེས་པར་དུ་རིགས་ལ་བཏགས་དགོས་འདྲེ་ནི་མ། རིགས་ལ་མ་བཏགས་ན་ཉན་ནི་མ་རེད། ཐ་སྙད་ཀྱི་དོན་དུ་བཏགས་དགོས་ཚུལ་གྱི་ད་འདི་དེ་རིང་བྱིས་པ་འདི་ལ་མྱིང་ཟིག་བཏགས་ཀྱི་འོ་དུ་འདི་ཤི་མ་སོང་གི་བར་དུ་ནི་དག་དེའི་མྱིང་འབོད་པའི་ཆེད་དུ་ནི་དེའི་མྱིང་འདི་བཏགས་ནི་རེད། དེ་ལྟ་ཡིན་ན་གལ་ཏེ་རང་མཚན་ན་བཏགས་ནི་ཡིན་ཁ་ཆེ་ཞོག་ད་དེ་འདྲ་དག་ད་རང་མཚན་སྐད་ཅིག་གཅིག་གི་མེད་འགྱོ་ནི་རེད་ནི། དེའི་ཕྱིར་ན་ནི་དག་དེ་ཤི་མ་སོང་གི་བར་དུ་མྱིང་འདི་ཐོགས་དོན་ཡོད་མ། ཐམ་གི་རང་མཚན་ན་མྱིང་བཏགས་རེད། རང་མཚན་ནི་ཡོད་ནི་མ་རེད། དེ་མིན་ན་དག་ཐམས་ཅད་ཀྱི་དེ་རེད། དག་རང་མཚན་ཞིག་སོང་ན་དག་གཞན་ཆ་ག་དག་དེ་གོ་བརྡ་ནི་ལུས་ཆོག་ཟེར་ན་དེ་ཆོག་ནི་མ་རེད། ཨེ་ཟེར་ནི་རེད། དག་དེ་མི་ཆོག་སྐྱིད་པོ་ཆོག་རོགས་ཟེར་ན། མི་དེ་ལ་ནི་དག་མིང་འདི་བཏགས་འོ་དུས་དེ་རེ་ཞིག་གང་ཟག་དེ་ནི་དག་ལུས་ཀྱི་ཕུང་པོ་དག་གཞན་དང་གཞན་ཟིག་ཏུ་གྱུར་སོང་ན་དེ་དེའི་རྒྱུན་ཙམ་ཟིག་ག་ནི་དག་དཔེར་ན་རུས་པའི་གོང་བུ་ལྟ་བུ་དང་ནི་དག་ཁྲག་གི་ཐིགས་པ་ལྟ་བུ་ཟིག་ག་དེ་དེའི་མྱིང་འདི་འཆི་བ་ཐོགས་དང་ནི། དེ་མ་དགོས་རེ་ཞིག་སྲོག་དབང་འགག་སོང་ན་ད་ནི་དེའི་གནས་སྐབས་ན་དེའི་མྱི་དེའི་མྱིང་འདི་དེའི་རོ་དེ་བཏགས་ནི་མ་རེད། དེ་འདྲ་ཟིག་རེད། དེའི་ཕྱིར་ན་ནི་དེ་གི་ད་དེའི་རྒྱུན་གཞན་དུ་འགྱུར་སོང་ནས་བཟུང་སྟེ་གཞན་གྱི་མིང་གཞན་ལ་འདོགས་རྒྱུ་ཡོད་ནི་མ་རེད། དཔེ་དེ་བཞིན་དུ་རང་མཚན་ཡང་ནི་གལ་ཏེ་རང་མཚན་ན་མིང་བཏགས་ནས་ན་ཁིར་གི་གང་བཏགས་ན་དེའི་རང་མཚན་དེ་མྱིང་འདོགས་འདྲེ། དེ་སྐད་ཅིག་ཆུ་བོ་འགག་ཚར་ནས་བཟུང་སྟེ་ཨེ་ཁི་ཤ་ག་དེ་མྱིང་དེ་ཐོགས་དོན་མ་གི། དཔེར་ན་དེ་རོ་ལ་མྱི་གསོན་པོའི་མིང་དེ་མི་ཐོགས་པས་ན་དེ་འདྲ་ཟིག་རེད། དེའི་ཕྱིར་ན་ནི་ད་གི་ད་རེས་འདིའི་མིང་དེ་ནི་ངེས་པར་དུ་ཇི་སྲིད་འཚོ་བའི་བར་དུ་ཐོགས་ནི་ཟིག་ཏུ་དགོས་ནས་བཟུང་སྟེ་ཐ་སྙད་གཞན་སེལ་གྱི་ཐོག་བཏགས་དགོས་འདྲེ་ནི་མ། གཞན་སེལ་གྱི་ཐོག་མ་བཏགས་ན་དེ་ད་གི་དེ་རང་མཚན་ལ་ད་གི་དེ་མྱིང་བཏགས་ན་ནི། ད་རེས་འདི་ཇི་ལྟ་བ་བཞིན་དུ་ཡོང་ཁ་ཉན་ནི་མ་རེད། དགོས་མེད་ཀྱི་ལོག་འགྱོ་འདྲེ་གསུངས། དེ་ཟིག་གི་དེ་གི་ད་འོན་ཀྱང་ནི་དེ་གི་འཆད་པ་པོ་ཐམས་ཅད་པོ་འཆད་ཚེ་གཅིག་ཏུ་འཁྲུལ་བས་ཐོབ་ཟིན་གྱི་ཆ་ག་འཁྲུལ་བས་བསྡད་སྐྱོན་འདྲེ་ནི་དེ་གི་རང་མཚན་ན་མྱིང་བཏགས་སྣང་སྐྱེས་ནི་རེད། ད་ནི་དོན་གྱི་དེ་གི་ཕྱི་མཚན་ན་བཏགས་གི་ཡོད་འདྲེ་གསུངས་འདྲེ། དེ་གི་ད་ཐ་སྙད་དོན་དུ་འདོགས་ཕྱིར་རོ་གསུངས། དབང་པོའི་སྒྲ་དང་འདྲེས་པའི་དོན། འཛིན་ན་ཟླ་མེད་ཀྱང་རྟོགས་འགྱུར་ཟེར་ད་ནི་ད་གལ་ཏེ་དེ་འདྲ་དེ་གི་བརྗོད་བྱ་དང་ནི་རྗོད་བྱེད་གཉིས་ཀའི་འབྲེལ་བ་དེ་དོན་རང་མཚན་གྱི་སྟེང་ན་ཡོད་ན་དོན་རང་མཚན་འཛིན་པའི་དབང་ཤེས་ཀྱིས་ནི་དེ་གི་མཐོང་དགོས་འདྲེ། དོན་རང་མཚན་གྱི་ཐོག་ན་ཡོད་པའི་ཕྱིར་ཏེ། གལ་ཏེ་དོན་རང་མཚན་གྱི་སྟེང་ན་ཡོད་པ་དེ་ནི་དེ་གི་དེ་མིག་གིས་མཐོང་ནི་ཡིན་ན་ནི་རང་མཚན་གྱིས་མཐོང་ན་ནི་ད་རེས་གོང་ན་བཤད་པ་བཞིན་དུ་ནི་དེ་གི་དེ་ཟླ་མེད་ན་ཡང་ནི་དེ་གི་དཔེར་ན་བུམ་པ་མིང་ཆེན་གཏན་ནས་མ་གོ་བའི་གང་ཟག་ཟིག་གིས་ད་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་པའི་དངོས་པོ་དེ་གི་མིག་གིས་མཐོང་དུས་འདི་མྱིང་བུམ་པ་ཟེར་གྱི་འདི་ར་བ་འདི་མྱིང་བུམ་པ་ཟེར་བོ་ཚུགས་བསམ་གྱི་ཡོད་ནི་དེ་གི་དེ་ཤེས་དགོས་འདྲེ། ད་ནི་དེ་མི་ཤེས་ཀྱི་བོ་དེ་མངོན་སུམ་ཚད་མ་རེད། དེ་ཤེས་ནས་བཟུང་སྟེ་དེ་སྐད་རིགས་ལ་རྨོངས་པ་ཟེར་གྱི་ཟིག་ཤེས་གི་འཇོག་ཁ་ཉན་ནི་མ་རེད། དེའི་ཕྱིར་ན་ནི་དེ་གི་ད་འཛིན་ན་ཟླ་མེད་ཀྱང་རྟོགས་འགྱུར་གསུངས་སོ། འཛིན་ན་ཟླ་མེད་ཀྱང་རྟོགས་འགྱུར་གསུངས་རེད། དེ་དབང་པོའི་སྒོ་ལ་རྗེས་འབྲང་ཡིན། མཐོང་སྦྱོར་འདྲེས་པ་རྟོག་མེད་འདྲ། གཞན་དུ་མཐོང་རྟོག་ཡུལ་ཐ་དད། ཡིན་ཕྱིར་དོན་རྟོགས་མི་སྲིད་ལོ་གསུངས། ད་དབང་པོ་མིག་གི་ཤེས་པ་དེ་རང་ཉིད་དེ་རྟོགས་ཀྱི་རེད་ཟེར། མ་བརྟགས་པའི་རྒྱུད་ན་རང་ཉིད་རྟོགས་ཀྱི་རེད། དེ་ཡིན་ན་དེ་གི་མིག་གི་ཤེས་པ་དེ་ནི་ད་རེས་དེ་འདི་ཡིད་ཀྱི་ཤེས་པ་དེ་ནི་མིག་གི་དབང་པོ་དང་འབྲེལ་ནས་ནི་དེ་གི་མིག་གི་དབང་པོའི་སྒོ་ལ་དེ་གི་ཐོན་དུས་དེ། དེ་གི་མིག་གི་དབང་པོ་ནི་ད་རེས་འདི་མིག་གི་དབང་པོ་ལ་བརྟེན་ནས་ནི་ཡིད་ཀྱི་ཤེས་པ་དེ་གཟུགས་ལ་ལྟ་བའི་གནས་སྐབས་ན། དེའི་གཟུགས་དེ་ཡང་མཐོང་ནི་རེད། དེ་འདྲའི་འོ་འདི་ལ་གཟུགས་ཟེར་ནི་རེད་བསམ་གྱི་མིང་དེ་ཡང་ནི་དེ་གི་སྦྱོར་ནི་རེད། མཐོང་ཟེར་རྒྱུ་མངོན་སུམ་དུ་མཐོང་བ་དང་ནི་སྦྱོར་ཟེར་རྒྱུ་མིང་སྦྱོར་བ་རེད། དེ་གི་མཐོང་སྦྱོར་དེ་གི་དེ་འདྲེས་པ་ཡིན་ནི་རེད། ད་ནི་དེའི་གནས་སྐབས་ན་ནི་དེ་གི་རྟོག་མེད་ལྟར་དུ་སྣང་ནི་རེད་ཟེར། རྟོག་མེད་ལྟར་དུ་སྣང་རེད་ནི་མི་དོན་གྱི་རྟོག་བཅས་རེད་ཟེར། ད་དབང་ཤེས་རྟོག་བཅས་ཡིན་པ་རྣམ་འགྲེལ་གྱི་ནང་ན་རྒྱ་ཆེར་དགག་པ་ནི། དེ་རྟོག་མེད་འདྲ། ད་རྟོག་མེད་ལྟར་དུ་སྣང་ནི་རེད་ཟེར་རེད། ད་དེ་ཡིན་པའི་རྒྱུ་མཚན་བཤད་འདྲི་མི་རྟག་པའི་དེ་གཞན་དུ་མཐོང་རྟོག་ཡུལ་ཐ་དད་ཡིན་ཕྱིར་དོན་རྟོགས་མི་སྲིད་ལོ། ད་དེ་ཡིན་དགོས་ནི་མི་དེ་མ་ཡིན་ན་མཐོང་བ་གང་ཡིན་པ་དེས་ནི་མ་རྟོགས། རྟོགས་པ་གང་ཡིན་པ་དེས་ནི་མ་མཐོང་། རྟོག་པ་རྟོག་བཅས་ཀྱི་དེ་གི་འདིའི་མིང་ལ་འདི་ཟེར་སྙམ་པའི་བློ་དེ་རེད། མཐོང་བ་མངོན་སུམ་དུ་མཐོང་བ་དེ་རེད། དེ་གཉིས་ཀ་ཡུལ་ཐ་དད་པ་ཡིན་པའི་ཕྱིར་ན་ནི་དེ་གི་དེ་དོན་རྟོགས་པ་ཟིག་ཏུ་གཏན་ནས་མི་སྲིད་གི། ད་བུམ་པ་འདིའི་མྱིང་ང་དེ་གི་མིང་འདི་ཟེར་ནི་རེད་བསམ་རྒྱུ་དེ་གི་གཏན་ནས་མི་རྟོགས་པ་ཐལ་བའི་སྐྱོན་ཡོད་གི་ནི། དེའི་ཕྱིར་ན་དབང་ཤེས་ཁིར་གེ་གི་ནི་དེ་གི་ཧར་དེ་གི་མཐོང་རྒྱུ་བོ་ཁིར་གི་མཐོང་མིང་ཡང་ཁིར་གི་སྦྱོར་ནི་རེད་བསམ་མི་ཁྱེར་འོང་ད་ནི་ད་དེ་བསམ་དྲན། དེ་གི་ཡིན་ཕྱིར་དོན་རྟོགས་མི་སྲིད་ལོ་གསུངས་པ་དེ་དགག་པ་བརྗོད། རྟོག་བཅས་རྟོག་པ་མེད་པའི་ཡུལ། འཇུག་ཡུལ་གཅིག་ལ་ཅིག་ཅར་འཇུག་རིམ་གྱིས་འཇུག་ཀྱང་། མྱུར་བ་ལ་བླུན་པོ་རྣམས་ནི་གཅིག་ཏུ་ཞེན་ཟེར་འདི་དེ་གི་ད་ཧར་ལན་འདེབས་པའི་གནས་སྐབས་ན། རྟོག་བཅས་དང་ནི་དེ་གི་རྟོག་པ་མེད་པའི་ཡུལ་གཉིས་པོ། རྟོག་བཅས་དང་རྟོག་པ་མེད་པའི་ད་རྟོག་མེད་མིག་གི་ཤེས་པ་དེ་ད་རྟོག་བཅས་དེ་གི་རྟོག་མེད་མིག་གི་ཤེས་པས་ཀ་བ་མངོན་སུམ་དུ་མཐོང་བ་དང་རྟོག་བཅས་ཀྱི་འདི་ལ་ཀ་བ་ཟེར་རོ་སྙམ་པའི་ནི་དེ་གི་དེ་བློ་དེ་གཉིས་ཀ་ནི་འཇུག་ཡུལ་གཅིག་ལ་དེ་གི་ཅིག་ཅར་དུ་དེ་གི་དེ་འཇུག་ནི་ཡིན་ན་གསུངས་རེད། ད་ལྟར་རྣམ་ཤེས་ཚོགས་དྲུག་པོ་དེ་ནི་དེ་གི་ཡུལ་གཅིག་ལ་ཅིག་ཅར་དུ་འཇུག་པར་འདོད་པ་དེ་སེམས་ཙམ་རྣམ་རྫུན་པ་དང་ནི་དེ་གི་མདོ་སྡེ་པ་གཉིས་ཀའི་ནང་གི་ནི་གཟུང་འཛིན་གྲངས་མཉམ་པ་དང་ནི་དེ་གི་སྣ་ཚོགས་གཉིས་མེད་པ་གཉིས་ཀའི་དེ་གི་དེ་ལུགས་རེད། དེ་རིགས་ཡིན་ན་དེ་གི་ད་རེས་ཚོགས་དྲུག་པོ་ནི་ཡུལ་གཅིག་ལ་ཅིག་ཅར་དུ་འཇུག་ག་ཆོག་འདྲེ་ནི་དེ་ཡིན་ན། དེ་གི་དེ་འཇུག་ཡུལ་གཅིག་ལ་ཅིག་ཅར་དུ་དེ་གི་དེ་འཇུག་པའི་གནས་སྐབས་ན། དེ་གི་བླུན་པོ་རྣམས་ཀྱི་ནི་ཅིག་ཅར་དུ་འཇུག་པའི་གནས་སྐབས་ན་བྱེད་པ་དེ་གི་ནོར་རེ་ཁྱེར་འོང་དེ་ཆ་ག་གཅིག་རེད་བསམ་སོང་ནི་རེད་གསུངས་རེད། འཇུག་ཡུལ་གཅིག་ལ་ཅིག་ཅར་དུ་འཇུག་དོན་གྱི་ཁ་ཁ་རེད། ད་ནི་དེ་གི་འཇུག་རྒྱུ་བོ་ཅིག་ཅར་དུ་འཇུག་ད་འདྲེ་ནི་དེ་གཉིས་ལྷན་ན་ཡོད་ནོ་དེ་གི་ནི་དེ་གཅིག་རེད་བསམ། དཔེར་ན་རྒྱང་རིང་མ་ན་དེ་གི་མི་གཉིས་དེ་གི་ཧར་ལྷན་ན་འགྲོ་ཡི་འགྱོ་བོ་ནི་ན། དེ་གི་ད་མིག་མི་གསར་བ་ཟིག་གི་སྟེང་ན་ནི་དེ་གི་འདི་མྱི་གཅིག་རེད་བསམ་མི་ཁྱེར་འོང་ད་ནི་དེ་མཐོང་རྒྱུ་འདྲེ་དེ་དེ་འདྲ་དོན་གི་ཐོག་ནི་མྱི་གཅིག་མ་རང་ལྷན་ན་འགྱོ་བོ་འདྲེ་ནི་མྱི་ཁ་ཁ་རེད། དེ་འདྲ་ཟིག་གི་ནི་དེ་གི་བླུན་པོ་རྣམས་ཀྱིས་དེ་རིགས་དེ་གི་འཁྲུལ་སོང་ནི་རེད་གསུངས་ཏེ་ད་དེ་མོ་བརྫིས་ནི། ཡང་མིན་ན་དེ་གི་རིམ་གྱིས་འཇུག་ཀྱང་བརྫིས་ད་ནི་འདི། སྒོ་ང་བྱས་ཚར་བ་རྣམས་ཀྱིས་དེ་གི་དེ་འདོད་པ་ལྟར་དུ་བྱས་ན། སྤྱིར་ན་སྒོ་ང་བྱས་ཚར་བ་དེ་དེ་གི་ད་རེས་འདི་ད་རེས་ཚད་མ་སྡེ་བདུན་གི་ནི་དེ་གི་ད་མཐར་ཐུག་གི་དོན་ལ་འདི་ཁས་ལེན་ནི་མ་རེད། སྒོ་ང་བྱས་ཚར་བའི་ལུགས་དེ་རྣམ་འགྲེལ་གི་ནང་ན་ད་ནི་དེ་གི་འདི་ལ་དགག་པ་གསལ་ཁ་ཅན་དེ་གི་བརྒྱབ་ཡོད་ནི་རེད། དེའི་ཕྱིར་ན་ནི་དེ་གི་ཚད་མ་རྣམ་འགྲེལ་གི་དགོངས་པ་དེ་ལ་ལས་དེ་གི་ད་འདི་སེམས་ཙམ་རྣམ་བདེན་པ་ཡིན་པ་གཞིར་བཞག་བྱས་ནི་ཆ་གི་ལ་ལས་གཟུང་འཛིན་གྲངས་མཉམ་པ་རེད་ཟེར། ལ་ལས་སྣ་ཚོགས་གཉིས་མེད་པ་རེད་ཟེར་འདྲ་ནི་མི་དེ་གི་ད་ད་རེས་འདིའི་སྒོ་ང་བྱས་ཚར་བ་ཡིན་ཟེར་མེད་ཁ། དེ་ཟིག་གི་དེ་དགག་པ་གསལ་ཁ་བརྒྱབ་ཡོད་འདྲ། ད་ནི་ད་འདིའི་སྐབས་སུ་མི་རྟག་པ་ལ་དེ་གི་ད་མི་རྟག་པའི་རྩོད་པ་དེ་བཟློག་པ་ཙམ་འདི་ཙམ་གྱིས་ཀྱང་ནི་དེ་གི་བརྩིས་ན་ཆོག་འདྲ། དེས་ན་རིམ་གྱིས་འཇུག་པའི་དབང་དུ་བྱས་ན་ཡང་ཟེར། གལ་ཏེ་དེ་གི་ཚོགས་དྲུག་པོ་དེ་ནི་དེ་གི་རིམ་གྱིས་འཇུག་གི་དབང་དུ་བྱས་ན། ད་ནང་པ་སངས་རྒྱས་པའི་མདོ་སྡེ་པ་དང་ནི་ནང་པ་སངས་རྒྱས་པའི་སེམས་ཙམ་རྣམ་བདེན་པའི་གྲུབ་མཐའ་བྱེ་བྲག་ཟིག་ལ་ནི། དེ་ལྟར་ཡིན་འདི་གི་སྒོ་ང་བྱས་ཚར་བ་ཟིག་བཟོ་འདྲ། དེ་ཚང་གི་ཡང་ནི་འདི་མི་རྟག་པ་ལ་ལན་བརྒྱབ་ན་དེ་གི་ལན་ཐེབས་ནི་རེད། རིམ་གྱིས་འཇུག་ཀྱང་ནི་ཤིན་ཏུ་ནས་ཀྱང་མྱུར་བ་དེ་ལ་ནི། དེ་བླུན་པོ་རྣམས་ཀྱིས་ནི་རྟོག་བཅས་རྟོག་མེད་གཉིས་ཀ་གཅིག་རེད་བསམ་མེད་དེ་བསམ་སོང་ནི་རེད། དཔེར་ན་མགར་མེ་གི་འཁོར་ལོ་བསྐོར་བའི་གནས་སྐབས་ན། དོན་གྱི་ཐོག་ནས་དེ་གི་དེ་ཐ་དད་པ་རེད། ད་ནི་དེ་གི་ད་མིག་འཕྲུལ་ནས་གཅིག་ཏུ་དེ་གི་སྣང་གི་ན། དཔེར་ན་དེ་འདྲ་ཟིག་རེད་ནི་མི། དེ་བས་དོན་གྱི་ཐོག་ནས། ད་རེས་དེ་གི་རྟོག་བཅས་ཀྱི་མངོན་སུམ་དུ་མི་མཐོང་། དེ་གི་རྟོག་མེད་ཀྱི་དེ་གི་དེ་དཔྱོད་པ་མེད། དེ་གཉིས་གཅིག་ཡིན་མི་སྲིད། དེ་གཉིས་གལ་ཏེ་གཅིག་ཡིན་ན་སྐྱོན་ཡང་མང་པོ་ཡོད་སོང་རེད། ད་སྐྱོན་ཆ་ག་ཁ་སང་གི་ཉིན་དེ་གི་གོང་ན་ཡར་དེ་གི་དེ་མང་པོ་བརྗོད་དུས་ད་དེ་ཆ་ག་རེ་དགག་སྒྲུབ་ཅིག་ཅར་འཇུག་པ་ལ་སོགས་པ། དེ་གི་རིམ་གྱིས་འཇུག་ཀྱང་མྱུར་བ་ལ་བླུན་པོ་རྣམས་ཀྱིས་གཅིག་ཏུ་དེ་གི་དེ་ཞེན་འགྱོ་ནི་རེད་གསུངས་རེད། བླུན་པོ་རྣམས་ཀྱིས་ནི་དེ་གི་གཅིག་ཏུ་ཞེན་པར་འགྱུར་འགྱོ་འདྲ་གསུངས། འདི་བླུན་པོ་རྣམས་ཀྱིས་གཅིག་ཏུ་ཞེན། བླུན་པོ་མི་རྟག་པ་རྣམས་ཀྱིས་གཅིག་ཏུ་ཞེན་སོང་འདྲ་ནི་མི། དོན་གྱི་ཐོག་ནས་རྟོག་བཅས་དང་ནི་རྟོག་མེད་གཉིས་ཀའི་དེ་འདི་ཁ་ཁ་རེད་གསུངས། ད་དེ་བཞིན་དུ་འོག་ན་མར་ཤེས་བྱའི་ཚད་མའི་ནང་ན་ད་ནི་མི་རྟག་པ་རྣམས་ཀྱིས་རྟོག་བཅས་དང་རྟོག་མེད་གཉིས་ཀའི་བྱེད་པ་འདྲེས་ཁྱེར་འོང་། ད་ནི་དེ་མོ་གི་རྣམ་གཞག་འཆུག་སོང་ནི་མང་བོ་ཡོད་རེད། དེའི་སྟོབས་ཀྱིས་རང་འགྲེལ་གྱི་ནང་ན་ནི་དེ་བོད་སྔ་རབས་པ་རྣམས་ཀྱིས་ད་ནི་དེ་མི་རྟག་པ་བཞིན་དུ་དེ་རྟོག་བཅས་རྟོག་མེད་ཀྱི་བྱེད་པ་འདྲེས་སོང་ནི་རེད། དེ་མི་རྟག་པའི་སྒྲོས། མི་རྟག་པ་ལས་བརྒྱུད་པའི་སྒྲོས་འཆུག་སོང་ནི་རེད་ཟེར་ས་དེ་མོ་ཡང་ཤེས་བྱའི་ཚད་མའི་སྐབས་ན་མར་དེ་དེ་ཆ་ཙིག་ཡོད་ཀྱི་ཟིག་ཡིན། དེ་ཟིག་གི་མི་རྟག་པ་རྣམས་ཀྱིས་ནི་དེ་ད་རེས་འདིའི་བླུན་པོ་རྣམས་ཀྱིས་གཅིག་ཏུ་ཞེན་སོང་འདྲ་ནི་མི། དོན་གྱི་མཐོང་རྟོག་ཐ་དད་པ་རེད་ཟེར་འདྲ་དེ་གཅིག་ཏུ་ཞེན་ཟེར་ཟིག་དེ་ཞོག་ཞོག་འདིར་ཐ་སྙད་ཡིན། དེས་ན་དེ་ལ་བརྡར་མི་རུང་གསུངས། ཡང་མི་རྟག་པ་ཁ་ཅིག་གིས་བསམ་ནས་ན་དོན་རང་མཚན་དུ་ཕྱི་རོལ་གྱི་ཀ་བ་དང་བུམ་པ་ལ་སོགས་པ་བརྗོད་བྱ་དེ་དེ་མ་རེད། ད་ནི་དེ་ད་ཤེས་པ་དེ་དེ་བརྗོད་བྱ་རེད་བསམ་ནི་རེད། དེ་ཤེས་པ་རང་མཚན་དུ་བརྗོད་བྱ་ཡིན་བསམ། ད་དེ་ལ་དེ་ད་རེས་འདིའི་གོང་ན་བཤད་པའི་སྐྱོན་དེ་དང་འདི་གཉིས་ཀ་འདྲ་འདྲ་རེད། དོན་རང་མཚན་བརྗོད་མི་ནུས་ན་ཤེས་པ་རང་མཚན་ཡང་བརྗོད་ནུས་ནི་མ་རེད། དོན་རང་མཚན་བརྗོད་དེ་དེ་བརྗོད་ཀྱང་ནི། ད་དེ་ལ་དེ་ད་རེས་འདི་མིང་འདོགས་མི་ཐུབ་པ་དང་ནི། དེ་འདྲ་དེ་བཏགས་ཀྱང་བརྡ་ཡིས་ད་ཐ་སྙད་ཀྱི་གནས་སྐབས་ན་ནི་དེ་དང་པོ་དེ་བརྡ་འདོགས་པའི་ཡུལ་དུ་རྙེད་པར་དཀའ་བ་དང་མི་རྙེད་པ་དང་ནི། མ་རྙེད་ན་ནི་གཞན་གྱི་མིང་གཞན་ལ་དེ་མི་གོ་བ་ལ་སོགས་པ་སྐྱོན་ཆ་ག་འདི་ལ་ཡང་དེ་འདྲ་འདྲ་རེད་གསུངས་རེད། ད་ད་རེས་འདིའི་ཤེས་པ་དེ་ཡང་ནི་ཤེས་པ་རང་གི་མཚན་ཉིད་རེད། རང་གི་མཚན་ཉིད་ཡིན་དུས་གོང་ན་དོན་རང་མཚན་ལ་བརྗོད་པའི་སྐྱོན་ཐམས་ཅད་པོ་དེ་ནི་ཤེས་པ་ལ་ཡང་ཇི་ལྟ་བ་བཞིན་དུ་གནས་པའི་ཕྱིར་ན། དེས་ན་དེ་ལ་བརྡར་མི་རུང་གསུངས་ནས། དེ་ཤེས་པ་རང་མཚན་ལ་ཡང་བརྡར་དེ་བརྡ་འདོགས་ཐུབ་ནི་མ་རེད། བརྡ་གལ་ཏེ་འདོགས་ཐུབ་ཀྱི་ཅན་ཟིག་དེ་ཡིན་ན་ད་ནི་དེ་ལ་དགོས་པ་ཡོད་ནི་མ་རེད། ངས་གསུངས་རེད། དེ་ལ་བརྡར་མི་རུང་གསུངས། དེ་ཡན་ཆད་ཀྱི་དོན་རང་མཚན་དེ་གི་ད་བརྗོད་བྱ་རུ་འདོད་པ་རྣམས་སོང་ནས། ད་དེའི་དོན་རང་མཚན་བརྗོད་བྱ་ཡིན་ཟེར་ནོ་དེའི་ཐ་སྙད་ཀྱི་དེ་གི་དེ་རྣམ་གཞག་ལ་ཞིབ་ཆ་བྱེད་མ་ཤེས་ནི་རེད། ཆི་རིགས་ཞིབ་ཆ་བྱེད་མ་ཤེས་ནི་རེད་ཟེར་ནས་ནི། ནང་པ་སངས་རྒྱས་པའི་ལུགས་ལ་དེ་གི་དེ་སྒྲ་ལ་ད་བརྗོད་བྱ་ལ་ཡང་དངོས་ཀྱི་བརྗོད་བྱ་དང་ནི་ཞེན་པའི་བརྗོད་བྱ། རྗོད་བྱེད་ལ་ཡང་དངོས་ཀྱི་རྗོད་བྱེད་དང་ནི་ཞེན་པའི་རྗོད་བྱེད་གཉིས་ཡོད་ནི་རེད། དེ་ཆ་ག་ཞིབ་པར་བཤད་ཡོང་དུས་དེ། དེ་ཐ་སྙད་ཀྱི་ནི་དེ་གི་འཇུག་ལྡོག་རྟོགས་པའི་དེ་གི་ད་རྣམ་གཞག་དེ་གི་ཡག་ད་རེས་འདི་ཡང་དག་པ་ཟིག་བཤད་ཐུབ་རེད། གཞན་པ་རྣམས་ཀྱི་ལུགས་ལ་དེ་ལྟ་བུ་ཅང་མེད་པར། ད་འཇིག་རྟེན་ཐ་མལ་པ་རྣམས་ཀྱིས་བསམ་ནས་ན། བུམ་པ་ཁྱེར་ཤོག་ཞིག་བརྗོད་པའི་གནས་སྐབས་ན་ཁོའི་དེ་འདྲ་དོན་རང་མཚན་གྱི་སྟེང་ན་ཡོད་ཀྱི་བུམ་པ་གན་བརྗོད་ཀྱི་ཡོད་འདྲ་བསམ་མི་ཁྱེར་འོང་ད་ནི། དེ་ལྟར་བསམ་རེད། ད་དེ་མོ་ཟིག་གི་གོ་བ་འདྲ་ཟིག་གི་སྟེང་ནས་དེ་གི་དེ་དོན་རང་མཚན་བརྗོད་བྱ་རེད་ཟེར་ཡི་ད། དེ་བརྗོད་འདྲ་ད་ནི་དེ་གོང་ན་བརྗོད་པ་ལྟར་དུ་འཐད་ནི་མ་རེད་གསུངས། ད་ཕྱི་བརྗོད་བྱར་འདོད་པ། ཕྱི་བརྗོད་བྱར་འདོད་པའི་ལུགས་དགག་པ་རེད། དང་པོ་ནི། སྒྲ་ཡིས་གསལ་བར་མི་བརྗོད་ཀྱི། རང་རིག་ཕྱི་བརྗོད་བྱར་སྐྱོན་མེད་ན་ཟེར། སྒྲ་ཞེས་བྱ་བ་འདིས་གསལ་བ་ཟེར་ན་བྱེ་བྲག་ཆ་ག་དེ། བྱེ་བྲག་རེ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 ་ནས་དེ་གི་ད་བྱེ་བྲག་ཟེར་ན་རང་མཚན་བརྗོད་ནི་མ་རེད། རང་མཚན་བརྗོད་ན་ད་རེས་གོང་ན་བཤད་པ་བཞིན་དུ་ནི། དེ་དེ་གི་ད་རེས་འདི་ཡུལ་དུས་དེ་གི་ཐ་དད་པ་རྣམས་ལ་དེ་གི་ད་མིང་འདོགས་མི་ཐུབ་པར་ཐལ་བ་དང་ནི། བཏགས་ཀྱང་མི་རྙེད་པའི་སྐྱོན་ཆ་ག་ཡོད་གི་ད་ནི། དེ་མ་རེད། རིག་ཕྱི་དུ་ནི་དེ་གི་བརྗོད་ནི་རེད་གསུངས་ནས། ད་ཕྱི་ལ་ དོན་སྤྱི་དང་ཚོགས་སྤྱི་དང་རིགས་སྤྱི་རྣམས་ཡོད་ནི་ནང་གི་དེ་རིགས་སྤྱི་དེ་བརྗོད་ནི། རིགས་སྤྱི་ཟེར་རྒྱུ་དེ་བ་ལང་ཞེས་བརྗོད་པའི་གནས་སྐབས་ན། བ་ལང་གི་རིགས་སུ་གྱུར་པའི་དེ་དཀར་ཟལ་དང་ནག་སྒུར་ལ་སོགས་པ་ཐམས་ཅད་པོ་ལ་ནི་དེ་ཐུན་མོང་དུ་འཇུག་པའི་ད་བ་ལང་མ་ཡིན་པ་ལས་ལྡོག་པའི་དེ་ལྡོག་པ་ཙམ་ཟིག་ཏུ་དེ་དག་ཡོད་རེད། ལྡོག་པ་ཙམ་ཟིག་ཏུ་ཡོད་རེད། དེའི་ལྡོག་པ་ཙམ་པོ་དེ་ལ་དེ་དག་ད་རེས་རིགས་སྤྱི་ཟེར་འདྲི་ནི། དེས་ན་རིགས་སྤྱི་དུ་ནི་དེ་བརྗོད་ནི་རེད་ནི། དེའི་ཕྱིར་ན་དེ་ད་སྐྱོན་ཡོད་ནི་མ་རེད་ཟེར། ད་དེ་དགག་པ་བརྗོད་འདྲི་དེ་དོན་ལ་སྤྱི་མེད་ཡོད་ན་ཡང་དེ་ལ་སྦྱར་བའི་སྒོ་ནས་མེད་གསུངས། ད་དོན་རང་མཚན་གྱི་སྟེང་ན་ནི་སྤྱི་ཞེས་བྱ་བ་ཟིག་ཡོད་ནི་མ་རེད། རིགས་སྤྱི་དང་ནི་ཚོགས་སྤྱི་གཉིས་ཀ་ཡང་ཡོད་ནི་མ། ད་སྤྱིར་ན་དོན་སྤྱིའི་ནང་དུ་དག་མ་འདུས་པའི་རིགས་སྤྱི་ཡོད་པར་འདོད་པ་དེ། ཆུའི་ནང་དུ་མ་འདུས་པའི་རྒྱ་མཚོ་ཡོད་པར་དག་དེ་ཁས་བླངས་པ་བཞིན་ལྟ་བུ་ཟིག་དེ་རེད། དེའི་ཕྱིར་ན་དག་དོན་སྤྱི་མེད་པ་སྔར་ནས་བཤད་ཚར་ནི་རེད། དོན་སྤྱི་མ་ཡོད་ནས་བཟུང་སྟེ་རིགས་སྤྱི་དང་ཚོགས་སྤྱི་ཆ་ག་ཡང་དེའི་བྱེ་བྲག་ཡིན་པའི་ཕྱིར་ན་ཡོད་ནི་མ་རེད། དོན་རང་མཚན་གྱི་སྟེང་ན་སྤྱི་ཞེས་བྱ་བ་ཟིག་དེ་ཡོད་ནི་མ་རེད་གསུངས། བརྡ་སྦྱར་འོང་ས་ཟིག་ཡོད་ནི་མ་རེད། དེ་གལ་ཏེ་དེ་ད་དེ་ཡོད་དུ་ཆུག་རྟག་པ་མཐའ་བཟུང་གི་དབང་དུ་བྱས་ནས་ཡོད་དུ་ཆུག་ཀྱང་ནི་དེ་ལ་སྦྱར་བའི་སྒོ་ནས་གང་ཡང་ཡོད་ནི་མ་ཟད། དོན་རང་མཚན་ཟིག་ད་རེས་འདི་རིགས་སྤྱི་ཞེས་བྱ་བ་དེ་ལ་ནི་དེ་སྦྱར་ནས་ནི་དེ་དོན་རང་མཚན་གྱི་ནི་དེ་བུམ་པ་དེ་གོ་བ་ལ་དེ་དགོས་པ་གང་ཡང་ཡོད་ནི་མ་རེད་གསུངས། དགོས་པ་མེད་ཀྱི་ཆི་རེད། ད་འདི་སྐབས་སུ་དེ་རང་ལུགས་ལ་ཡང་ནི་འོག་ན་དེ་ད་རེས་འདི་སྒྲ་དོན་མཛོད་ན་དེ་ད་དོན་སྤྱི་དེ་ནི་དེ་བརྗོད་བྱ་ཡིན་ཟེར་ཡོད་ནི་ར། དེ་ཟིག་གི་འདིའི་སྐབས་སུ་ཡང་ནི་དེ་ག་དེ་རིགས་སྤྱི་བརྗོད་བྱ་ཡིན་ཟེར་ན་རིགས་སྤྱི་དེ་ཡང་ནི་དེ་ག་ད་དོན་སྤྱི་གི་བྱེ་བྲག་ཟིག་རེད་ཟེར་འདྲི་ནི། དེའི་ཕྱིར་ན་བརྗོད་བྱ་ཡིན་ཟེར་ན་ཡང་དེ་ག་དེ་ཆོག་ག་དེ་ག་བརྗོད་བྱ་ཡིན་ན་རིགས་སྤྱི་ཡིན་པས་ཁྱབ་མི་ཁྱབ་ཀྱི་དབང་དུ་བྱས་ཀྱང་ནི། སྤྱིར་རིགས་སྤྱི་དེ་བརྗོད་བྱ་རེད་ཨ་ཟེར་ན་དེ་ག་ད་འདི་འདྲ་ནི་མ་རེད། འདི་མན་ཆད་ན་མ་ར་སྤྱི་མང་བོ་ཟིག་བཀག་འོ་ཀྱི་དེ་རང་ལུགས་ད་མི་འདྲ་སྐྱིད་པོ་ཆེ་བ་རེད་ཟེར་དུས་དེ། འདི་ཞིག་གི་སྤྱི་རྐྱང་བ་རེད་དེ་ནི་དག་ད་འགའ་ཞིག་གིས་ནི་སྤྱི་དེ་རྫས་གྲུབ་རྫས་སུ་གྲུབ་པ་རེད་ཡང་ཟེར་འདྲི། འགའ་ཞིག་གིས་རྫས་སུ་གྲུབ་པ་རེད་མ་ཟེར་ན་ཡང་ད་ནི་རང་སྤྱི་རྐྱང་བ་དེ་ནི་དག་སྤྱི་རང་མཚན་དང་མ་འབྲེལ་བའི་སྤྱིའི་དག་ལྡོག་པ་དེ་བརྗོད་བྱ་རེད་ཟེར་ད་ནི་དག་མ་ཉན་འདྲི། རང་ལུགས་ཀྱི་སྐབས་སུ་ན་དེ་འདྲ་གཞན་སེལ་དེ་བརྗོད་བྱ་ཡིན་ཟེར་ནི་རེད་ནི་མི་དེ་བས་ད་རེས་དག་སྤྱི་རྐྱང་བ་ཙམ་ཞིག་བརྗོད་བྱ་ཡིན་ཟེར་ནི་མ་རེད། དེ་ན་གཞན་སེལ་དང་སྤྱི་གཉིས་ཀ་ལ་ཅི་ཟིག་གི་ཁྱད་པར་ཡོད་གི་ཟེར་ན། ད་གཞན་སེལ་དང་ནི་སྤྱི་གཉིས་ཀ་ལ་དག་དེ་ཁྱད་པར་མེད་པའི་སྐབས་ཀྱང་ཡོད་གི། དག་སྔར་བཤད་པ་ལྟར་དག་གཞན་སེལ་དང་སྤྱི་གཉིས་དོན་གཅིག་མིང་གི་རྣམ་གྲངས་ཡང་རེད། ཡང་དེ་འཕྲོ་དག་འདིའི་སྐབས་འདྲ་ཟིག་བལྟས་ན་གཞན་སེལ་ཟེར་གྱི་དེ་དོན་རང་མཚན་དང་ནི་དག་ད་རེས་འདིའི་བློ་ངོ་ན་ཡོད་པའི་བུམ་པ་གཉིས་ཀ་ནི་གཅིག་ཏུ་སྤྲོས་ནས་དག་བཟུང་ནི་དེ་མོ་གཞན་སེལ་ཁྱད་པར་གསུམ་ལྡན་ཟེར་ཡི་ད་ནི་དེ་ལྟ་བུ་ཟིག་ཟེར་ནི་རེད། ད་རང་གི་ངོ་བོའི་སྒོ་ནས་ལྷག་པར་དུ་ཡང་ཞེན་པ་ཟེར་ཡི་ད་ནི་རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་བའི་ཕྱིར་ན། ད་ཡུལ་དང་སྣང་བ་གཉིས་གཅིག་ཏུ་འཁྲུལ་བ་ནི་དེ་མོ་ཟིག་རེད། འདི་ཞིག་གི་སྤྱི་ཟེར་གྱི་དེ་དག་ད་རེད་ད། ཀ་བ་དང་བུམ་པ་ཚོ་བརྩིས་ནས་ཡ་བ་འདྲ་ཟིག་གི་རང་མཚན་དང་སྤྱི་མཚན་ཟེར་ཡི་ད་ནི་ཤེས་བྱ་གཉིས་ཡིན་གྱི་དབང་དུ་བྱས་ཡི་ད་ནི་དེ་མོ་མ་གཏོགས་པ་དེ་གཞན་སེལ་དག་ད་ལྷག་པར་དུ་ཞེན་པའི་ངོ་བོ་ཅན་དག་དེ་མ་གནས་ནི་རེད། དེ་དག་རང་ལུགས་དང་མི་འདྲ་སྐྱིད་པོ་དག་རེད། དག་ད་སྤྱི་རྫས་སུ་མི་གྲུབ་པ་རྣམས་ཀྱང་ནི་དག་རང་ལུགས་ཀྱི་སྐབས་སུ་སྤྱི་ཁས་བླངས་པ་དང་མི་འདྲ་བའི་རྒྱུ་མཚན་དེ་ཡོད་རེད། དེ་ལ་སྦྱར་བའི་སྒོ་ནས་ཡོད་ནི་མ་རེད། དག་གལ་ཏེ་སྤྱི་ཞེས་བྱ་བ་ཟིག་ཏུ་ཡོད་ཀྱང་ནི་དག་དེའི་སྤྱི་དེ་ལ་དག་མིང་བཏགས་ཁྱེར་འོང་ད་ནི་དེ་ད་རེས་འདིའི་རང་མཚན་ལ་གོ་ཁ་ཉན་མ་བས། དཔེར་ན་དག་ཕ་ལ་ནི་དག་མིང་བཏགས་ན་ནི་དེ་ཙམ་ཟིག་གི་བུ་ལ་དག་དེ་མི་གོ་གི། བུ་ལ་མིང་བཏགས་ནི་ཡིན་ན་དེ་ཙམ་ཟིག་གི་དག་ཕ་ལ་མི་གོ་བ། དཔེར་ན་དེ་ལྟ་བུ་སྤྱི་ལ་མིང་བཏགས་ན་ནི་དག་རང་མཚན་ལ་གོ་དོན་ཅང་ཡོད་ནི་མ་རེད། རང་མཚན་གོ་ཐུབ་པའི་སྒོ་ནས་ཡོད་ནི་མ་རེད་གསུངས་རེད། དེ་སྤྱི་དང་འབྲེལ་བའི་རང་མཚན་ལ་སྦྱར་བའི་རང་མཚན་གོ་ཞེ་ན་ཟེར་ཡི་ད་ནི་ད། རང་མཚན་དག་འདི་ད་རེས་འདིའི་སྤྱི་རེ་རེ་དང་འབྲེལ་བའི་རང་མཚན་རེ་རེ་དག་ཁེབས། རང་མཚན་རེ་རེ་དང་འབྲེལ་བའི་སྤྱི་རེ་རེ་དག་དེ་བརྗོད་བྱར་འདོད་པའི་ལུགས་རེད། ད་འདི་ཁ་སང་ཁ་ཉིན་གོང་དུ་ཡང་དག་སྤྱི་དགག་པའི་སྐབས་སུ་ཡང་འདི་ལྟ་བུ་བཀག་པ་དེ་རེད། དེས་ན་སྤྱི་དང་འབྲེལ་བའི་རང་མཚན་ལ། འོ་དེ་མ་རེད། སྤྱི་དང་འབྲེལ་བའི་རང་མཚན་ལ་སྦྱར་ནི་རེད་ཟེར་འདྲི། ད་རང་མཚན་རྐྱང་བ་ལ་སྦྱར་ཟེར་བཞག་ནས་ན་ཡང་ད་རེས་དག་དེའི་སྔ་མ་རྣམས་ལ་བརྗོད་ཀྱི་སྐྱོན་དེ་ཡོད་གི། དེ་འཕྲོ་དག་སྤྱི་རྐྱང་བ་ལ་ཟེར་ད་རེས་སྦྱར་ནི་རེད་ཟེར་ནས་ན་ནི་འདིའི་ཕྱི་མ་རྣམས་ལ་བརྗོད་པའི་སྐྱོན་དེ་ཡོད་གི། དེ་ཡིན་ཟིག་གི་ནི་གཉིས་ཀ་དེ་ལ་དག་དེ་མེད་པའི་སྐྱོན་ཟིག་ཏུ། གཉིས་ཀ་དེ་ལ་ནི་དག་ད་ད་རེས་འདི་བརྗོད་པའི་སྐྱོན་དུ་མི་འབབ་པའི་དག་དེ་རྣམ་གཞག་ཟིག་བྱེད་དགོས་བསམ་མེད། ད་ནི་སྤྱི་དང་འབྲེལ་བའི་རང་མཚན་ལ་ནི་དག་དེ་བརྗོད་ནི་རེད་ཟེར་འདྲི། སྤྱི་དང་འབྲེལ་བའི་རང་མཚན་ལ་དག་བརྗོད་ནི་རེད། ད་དོན་གྱི་སྤྱི་དང་འབྲེལ་བའི་རང་མཚན་ཞིག་བརྗོད་ཀྱང་ནི་དོན་གྱི་རང་མཚན་བརྗོད་ཀྱི་ལོག་བསྡད་སྐྱོན་ནི་རེད། སྤྱི་དང་འབྲེལ་རུང་མ་འབྲེལ་རུང་སྤྱི་དང་འབྲེལ་བའི་རང་མཚན་ལ་སྦྱར་བའི་ཕྱིར་ན་དག་རང་མཚན་ལ་གོ་འགྱོ་ནི་རེད་ཟེར་ན་ཟེར། སྒོ་ནས་མེད་པའི་སྤྱི་བོར་ལ། རང་གི་མཚན་ཉིད་དངོས་ལ་སྦྱོར་གསུངས་རེད་ད། སྤྱི་དང་འབྲེལ་བའི་རང་མཚན་ལ་སྦྱར་ཟེར་ན་མ་ཟེར་ན་དོན་གྱི་ཐོག་ནས་དག་ད་རང་མཚན་ལ་སྦྱར་བ་རེད་གསུངས་རེད། དཔེར་ན་ཐག་པ་དང་འབྲེལ་བའི་བ་ལང་ལ་ཞོན་ཟེར་སྐད་ཅིག་ད་ནི། ཐག་པ་དང་འབྲེལ་རུང་མ་འབྲེལ་རུང་མདོར་ན་ཞོན་ས་ངོ་མ་བོ་བ་ལང་རེད་མ་གཏོགས་པ་ཐག་པ་དེ་རང་དེ་འབྲེལ་རུང་འབྲེལ་ནི་མི་དེ་བས་དག་ཐག་པ་ལ་ཞོན་ཟེར་གྱི་ད་ཐག་པ་དེ་ཕན་ནུས་ཅང་ཡོད་ནི་མ་རེད། དེ་འདྲ་ཟིག་གི་ནི་དག་ད་རེས་འདི་ན། སྤྱི་དང་འབྲེལ་བའི་རང་མཚན་ལ་བརྡ་སྦྱར་ཟེར་ན་ནི་སྤྱི་དང་འབྲེལ་ན་མ་འབྲེལ་ན་རྣམ་པའི་དོན་གྱི་ཐོག་ནས་རང་མཚན་ལ་བརྡ་སྦྱར་གི་ཡོད་ནི་རེད་ཟེར། རང་མཚན་ལ་དེ་གི་བརྡ་སྦྱར། དེ་ལྟ་ཡིན་ན་དེ་གི་ད་རང་མཚན་ལ་དེ་བརྡ་སྦྱར། གལ་ཏེ་དེ་གི་དེ་ཐུབ་ནི་མི་ཐུབ་ནི་ད་ད་རེས་གོང་ལ་བཤད་ཚར་གྱི་དེ་རེད། ད་ནི་ད་གལ་ཏེ་ཡ་ཐུབ་ཀྱི་དབང་དུ་བྱས་ན་ནི། དེ་དེ་ཟིག་གི་དེ་གི་རང་མཚན་ལ་བརྡ་སྦྱར་ཐུབ་ན་རང་མཚན་ལ་བརྡ་སྦྱར་རེ་ཁྱེར་འོང་དེར་བརྗོད་གི་ད་ནི་ཆོག་ནི་རེད་ནི། དེ་ཟིག་གི་དེ་གི་སྤྱི་དང་འབྲེལ་བ་ཟེར་ཁྱེར་འོང་ད་ནི་དགོས་ནི་མ་ག་ཟེར་ན། དཔེར་ན་དེ་གི་ད་བ་ལང་ལ་དེ་གི་དེ་ད་རེས་འདི་ཞོན་དགོས་ནི་ཡིན་ན་ཐག་པ་དང་འབྲེལ་ན་མ་འབྲེལ་ན་རྣམ་པའི་བ་ལང་ང་ཞོན་ཟིག་གི་བ་ལང་ལ་ཞོན་པ་རེད་ནི། ཐག་པ་ལ་འབྲེལ་ནི་ཟིག་གི་དེ་གི་དེ་ཕན་པ་དང་མ་འབྲེལ་ནི་ཟིག་གི་གནོད་པ་ཅང་མ། དེ་འདྲ་ཟིག་གི་ནི། ཁྱོད་ཀྱིས་དེ་གི་གལ་ཏེ་རང་མཚན་ལ་དེ་གི་དེ་གོ་བ་བརྗོད་ཐུབ་ནི་ཡིན་ན་དེ་རང་མཚན་བརྗོད་ཀྱང་ན་ཆོག་གི་ནི་མི། དེ་སྤྱི་དང་འབྲེལ་བ་ཟེར་ཁྱེར་འོང་ད་ནི། དེ་སྤྱི་དང་འབྲེལ་ད་རེས་འདི་རང་མཚན་བརྗོད་མ་ཐུབ་ན་ནི་སྤྱི་དང་འབྲེལ་བ་ཟེར་ན་ཡང་ཕན་ཐོགས་ཅང་མ་གི། གལ་ཏེ་རང་མཚན་བརྗོད་ཐུབ་ནི་ཡིན་ན་ནི་སྤྱི་དང་མ་འབྲེལ་ན་ཡང་ནི་རང་མཚན་གོ་ཐུབ་ནི་རེད་ནི། དེ་དེའི་ཕྱིར་ན་དེ་གི་དེ་སྤྱི་ཟེར་གྱི་ཟིག་དེ་འཇོག་རྒྱུ་བོ་དེ་དགོས་ནི་ཅང་མ་གི་གསུངས་ནི། དེའི་ཕྱིར་ན་འབྲེལ་མེད་ཟིག་རེད་ནི་དེ་གི་དེ། དགོས་ནི་མེད་པའི་སྤྱི་བོར་ལ་དེ་རང་གི་མཚན་ཉིད་དངོས་ལ་སྦྱར། ད་རང་གི་མཚན་ཉིད་དངོས་ལ་དེ་གི་སྦྱོར་ལ། དེ་གི་དེ་ད་རེས་དོན་བརྗོད་པར་གྱིས་ཤིག་གསུངས་རེད། ད་དེའི་ལན་དགག་པ་རེད། དེ་གི་ཕ་རོལ་པོའི་ལན་བཏབ་ནི་རེད། གལ་ཏེ་རང་གི་མཚན་ཉིད། གལ་ཏེ་རང་མཚན་མཐའ་ཡས་ཕྱིར། མི་ནུས་ཤེ་ན་འདི་ལའང་མཚུངས་ཟེར་རེད། རང་མཚན་ཟེར་གྱི་དེ་དེ་གི་ད་རང་མཚན་རྐྱང་བ་ལ་བརྡ་སྦྱར་དགོས་ན་བརྡ་སྦྱར་ཐུབ་ནི་མ་རེད། རང་མཚན་མཐའ་ཡས་པ་རེད། ད་རེས་གོང་ལ་བཤད་པ་ལྟར་དེ་རེད། རང་མཚན་འདི་མཐའ་ཡས་པ་ཟིག་རེད། དེའི་ཕྱིར་ན་དེ་གི་ད་སྤྱི་དང་འབྲེལ་བའི་རང་མཚན་ཟེར་ན་དེ་གི་དེ་བརྡ་སྦྱར་ཐུབ་ནི་རེད་ནི་མི། དེ་གི་རང་མཚན་རྐྱང་བ་ཟེར་བཞག་ནས་ན་སྤྱི་དང་མ་འབྲེལ་ན་བརྡ་སྦྱར་ཐུབ་ནི་མ་རེད་ཟེར་ན་ཟེར། མི་ནུས་ཤེ་ན། དེ་འདི་ལ་ཡང་མཚུངས་གསུངས་རེད། ད་རང་མཚན་དང་འབྲེལ་ན་མ་འབྲེལ་ན་ཁྱོད་ཀྱིས་རང་མཚན་དང་ནི་སྤྱི་གཉིས་ཀ་ལ་ནི་ཁྱབ་ཆེ་ཆུང་གི་ཁྱད་པར་ཅང་ཡོད་ནི་མ་རེད། དཔེར་ན། ད་རེས་འདི་གི་འདིའི་ཤར་ཕྱོགས་ན་ཡོད་པའི་འདིའི་སྤྱི་དེ་ནི། ཤར་ཕྱོགས་ན་ཡོད་པའི་བུམ་པ་དེ་གི་ནུབ་ཕྱོགས་ན་ཡོད་པའི་བུམ་པ་ལ། དེ་དེ་